ཡ་ད་དེ་རིང་ཕ་ཡུལ་འགྲོ་བ་ཅིག་ལ་སླེབས་སོང་། ད་དངོས་གནས་ལུག་དཔེ་མང་པོ་འདུག་ར། ད་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཀོ་ལི་ག་ཞོལ་ཕྱོགས་ལ་ལུག་འདི་འདྲ་ཡོད་གི། ང་བོད་ཞེ་པོ་དྲན་འདུག་ད་ང་བོད་ནས་འབྲོག་པ་རེད་བ། ཨ་ནི་ལུག་འཚོ་ག་ཞེ་པོ་འགྲོ་ས་ར། ཨ་ནི་ད་ངས་ཅི་ཙམ་དྲན་བ། ལུག་དེ་དང་ཡར། ལུག་དེ་ནས་མང་པོ་འདུག་ཕལ་ཆེར་ལུག་100་ཙམ་ཟེར་གི། ཨ་མ་གི། ང་རང་སྐད་ཆ་ཧོན་ཌ་གི་ཊོ་125་དེ་ལ་ཡོད་རེད་ད། ལུག་གི་སྐད་གོ་ར་ཕ་ཡུལ་ཞེ་པོ་དྲན་འདུག ये बकरा का आवाज़ सुनता है ना, हम टीवी टीवी यार बहुत आता है यार, क्योंकि हमारे मतलब བོད་ལ་ལུག་ཞེ་པོ་ཡོད་རེད། बे बे खाना बे। ये तो आओ यार। ལུག་དཔེ་ཡག་པོ། ད་ང་ཚོ་འདི་ཨོ་བི་ལེ་ཇི་རེད་ར། ཨོ་བི་ལེ་ཇི་ལ་ཨོ་བི་ལེ་ཇི་ཟམ་པ་དེ་ཟུག་འདྲ་ད་ད། ཨོ་ད་ད་ཨ་ཡི་གེ་ལུག་ཨ་མ་གི་འབྲོག་པ་འབྲོག་ཆེན་རེད་ཅག་ཨ་སི་ལི་ཀོ་ར་ཡོད། འདི་འདྲའི་གི་ལུག་མཐོང་གི་ར། ད་ང་བོད་ཞེ་པོ་དྲན་ནས་ག་ལ་ན་བོད་ནས་ར་ང་ཚོ་ནང་ལ་ལུག་3000་ཡོད་རེད། ང་ཚོ་ནང་གཅིག་པུ་ལ་ལུག་3000། ཟོག་700། རྟ་60་ཐམ་པ་ཡོད་རེད། རྟ་60་ཐམ་པ། ང་ཚོ་དཔེ་འབྲོག་པ་འབྲོག་ཆེན་རེད་ད་བོད་ནས། ལོ་རེ་རེ་ལ་མ་རྒྱ་མ་སྟོང་ཕྲག་མང་པོ་བཙོང་ཡ་ཡོད་རེད། ཕྱི་ར་རྒྱ་མ་སྟོང་ཕྲག་མང་པོ་བཙོང་ཡ་ཡོད་རེད། དེ་འདྲ་ཡོད་རེད། ང་ཚོ་ནང་ལ་རྟ་རེ་རེ་ལ་རྒྱ་མི་སྒོར་མོ་ཁྲི་12་13་ཅིག་དེ་འདྲ་ཡོད་རེད། མེ་མདའ་ཡོད་རེད། མེ་མདའ་གཉིས་ཐམ་པ་ཡོད་རེད། མེ་མདའ་ཏན་ཙི་ཏོང་གཅིག་ཡོད་རེད། ཆན་ཙི་ཏོང་གཅིག་ཡོད་རེད། ཤོ་ཁ་ཡང་གཅིག་ཡོད་རེད། ཨུ་རུ་སུ་གཅིག་ཡོད་རེད། ང་ཚོ་དཔེ་ཕྱུག་པོ་རེད་བོད་ནས། འབྲོག་པ་འབྲོག་ཆེན་རེད་ར། འོ་དེ་བྱས་ནས་ང་ད་བོད་ཞེ་པོ་དྲན་འདུག་འོ་དེ་བྱས་ནས་ངས་དེར་བི་ཌིའོ་དེ་རྒྱག་ཡིན། ཨ་ནི་ཁྱེད་རྣམ་པ་བོད་ནས་ཡར་ལེན་མཁན་དེ་འདྲ་ཡོད་ན། ཨ་ནི་ང་ཚོའི་ཕ་ཡུལ་དྲན་འདུག་ཁྱེད་ང་ཚོ་ཀོ་ལི་ག་གཞིས་ཆགས་འདྲ་བོ་ཡིན་ན་ད་ལྟ་རི་དེ་ཚོ་ད་ལྟ། ཨའོ་ཡར། ད་རྒྱ་གར་གི་མི་དེ་ཚོ་ཡོང་དེ་འདྲ་འདུག་མི་ཞིག་ནོ་ཚ་བོ་རྐང་པ་ནག་པོ་ཅིག་ལག་པ་ནག་པོ། भैया ये बकरा किसका है? ये बकरा। तुम्बा तुम्बा जास्ती। ಎಷ್ಟು, ಎಷ್ಟು? 100. Oh my God, 5000. ལུག་5000་ཡོད་ལ་འདི་ལུག་5000། ལུག་500་ཙམ་ཡོད་ཟེར་ད། རིང་རིང་རིང་། ད་དངོས་གནས་དྲང་གནས་ངའི་ཕ་ཡུལ་དྲན་ན་ངའི་བདུད་བྷེ་གི་གདོང་ལེན་ཅིག་ལེན་གི་རེད། ཕ་ཡུལ་གི་བདུད་བྷེ་གི་གདོང་ལེན་ཅིག་ར། ག་རེ་ཡིན། ངའི་བདུད་བྷེ་གི་གདོང་ལེན་ཅིག་ར། བཀྲ་ཤིས་སྒྲོལ་མ་དང་བདུད་བྷེ་གཉིས་ཀྱི་གདོང་ལེན་ཅིག་ལེན་ག། ལུག་ཅང་རེ་པི་ཨོ་ཨེ་ནེ། ར་ཀ་བུ་འདའ་མ་ཡ་ཤུ་ཡོ་ཅི་ཡེ་ཁྲུ། ལུ་ཡུ་ཡང་ཀ་ར་ཚུ་བི་ཚུ་བུ་ང་ཡ་ཡ་ཡ། སེམས་མེད་ཀྱི་བུ་བུ་ནི་ཡ་གོང་ཅི་ཡེ་ཨེ་མ་ཀ་སོང་མེ་ཏུ་ལ། ལུ་ཡོང་དཀར་གྱི་འབའ་ཡ་འདྲ་ས་ཡི་གང་། ཆུ་ན་ཡ་ཡ་ཕ་ཡི་རི་མ་ཡིན་འདྲ་ས་ཡི་རི་མ་ཡིན། ད་དེ་བཀྲ་ཤིས་སྒྲོལ་མ་དང་བདུད་བྷེ་གཉིས་ཀྱི་སྔ་མ། 97་ལོ་འདྲ་འདྲ་བོ་ཅིག་ལ་གདོང་ལེན་དཔེ་སྐད་གྲགས་ཆེན་པོ་རེད་ད་དེ། ད་ང་ཚོ་བོད་པ་མི་དྲུག་ཚོ་གླེང་འདུག་ར། ང་ཞེ་དྲག་གཏོང་མ་རེད། བེ་བེ་བེ། ཝ་ཡེ་ཏོ་ཡེ་ཏོ་དོམ་པ་དོམ་པ་རྒྱག་སྲིད། དོམ་པ་དོམ་པ་རྒྱག་སྲིད། ཡེ་ཏོ་འུ་ཏུར་འུ་ཏུར། འུ་ཏུར་ཡིན་ལ། ཏུང་ཀུར། भाई देखो यार, ತುಂಬಾ ತುಂಬಾ ಜಾಸ್ತಿ. ಎಷ್ಟು, ಎಷ್ಟು? ಅದು 55. ಇವತ್ತು 50. हाँ भाई देखो, ये तो बड़ा कौन है था? མར་ད་ཀན་ལུག་ལུག་གཏོང་ར། ང་ཕ་ཡུལ་ཞེ་པོ་དྲན་གི་རེད། ང་བོད་ནས་ལུག་དཔེ་མང་པོ་ར། ང་ཚོ་ནང་གཅིག་པ་ལ་ལུག་3000་ཡོད་རེད། 3000། ལུག་3000་ཡོད་རེད། ཟོག་700་ཡོད་རེད། གཡག་700། ཨ་ཙི་ཕ་ཡུལ་ལ་དུ་རྒྱག་ར་ཡིན་ཟེར། ག་ནས། ལུག་ཕ་གི་ལ་འདི་འདྲ་བ་མང་པོ་གཏོང་མ་སོང་གི་ངས། འདི་གི་མན་ཀར་ཆི་བ་ཞང་སོ་མ་ལུང་བ། ལུག་ནི་ག་རེ་རེད། ཁྱེད་ཚོ་ཀི་མན་རྒྱ་མི། འདི་ནང་ལ་ཁུར་ད་ད་རི་ག་གི་མ་རེད། ཡུ་ཊུབ་ནང་ལ་ནི་མི་ག་ཚོད་སླེབས་ཡོད་རེད། ག་ཚོད་སླེབས་ཡུ་ཊུབ་པར་ད་ཚོ། བིག་ཕེན་ར། ཨ་མ་གི་སབ་སྐེ་ཅོ་ལེ། ཁོ་ཤི། ང་ལ་ཁོ་ཤི་དེ་ད། ཡི་ཤི།